དེ་རིང་གི་བརྙན་འཕྲིན་དེ་ནང་ལ་དེ་ནི་སྙིང་རྗེ་ཕོ་ཊོན་ལབ་ཡ་དེ་ངོ་སྤྲོད་བྱས་ཡིན། ད་སྤྱིར་བཏང་མང་ཆེ་བ་ཁོང་ཚོ་གོ་གི་ཡོད་མདོག་ཁ་པོ་རེད། ཕོ་ཊོན་ལབ་ཡ་དེ་ད་བོད་ཡིག་གཟུགས་དང་འདྲ་མིན་མང་པོ་རྒྱབ་སྐྱོར་བྱེད་མཁན་གྱི་དེ་ནི་ད་ལྟ་པར་བཟོ་ཡ་གི་ནི་སྙིང་རྗེ་ཞིག་རེད། ད་ལྟ་གཙོ་བོ་ཀུ་ཤུ་ཁ་ཅིག་རེད། ད་ལྟ་འདྲ་བོ་ཅིག་ཡང་ཨེན་ཌྲོ་ཁ་པར་ནང་ལ་ཡོད་རེད། དེ་སྐོར་ཅིག་ངས་བརྙན་འཕྲིན་བཟོས་ཚར་ཡིན། སྤྱིར་བཏང་འདི་ངའི་ཡུ་ཊུབ་ག་བི་ཌི་ཡོ་ག་ཡོང་ནས་ཨེན་ཌྲོ་ལབ་ཡ་ཅིག་རེད། འོ་དེ་ནང་ལ་ཡོང་པ་ཡིན་ན་ཧ་གོ་གི་རེད། ད་དེ་གི་དང་པོ་ཡིག་གཟུགས་དེ་ག་འདྲ་ནས་ར་ལྟ་བྱེད་དགོས་ཟེར་ན། ད་ལྟ་མདུན་དེ་ལ་ད་ལྟ་ངའི་ཝི་ཅེཊ་གི་ད་ལྟ་དེ་ལ་གི་འདུག་ག་རེ་ཟེར། ཀིའུ་ཨར་ཀོཌ་ལབ་ཡ་ཅིག་འདུག་འོ་དེ་མདུན་དུ་ཤར་དེ་རེད། ཨ་ནི་དེ་ལ་ད་ལྟ་ང་ཚོ་ཁ་ཐུག་ཁ་པར་བརྒྱུད་ནས་འབྲེལ་བ་བཟོ་ན་འགྲིག་གི་རེད། ཡང་མིན་ན་ཨ་ནི་All in Tibetans བྲིས་པ་ཡིན་ན་ད་ངའི་ཝི་ཅེཊ་འབྲེལ་བ་བཟོ་ཐུབ་ཀྱི་རེད། ད་ངའི་ཝི་ཅེཊ་དེ་ཚོས་འབྲེལ་བ་བཟོས་པ་ཡིན་ན་དེ་ནི་ངའི་ཡིག་གཟུགས་དེ་ངས་ཨ་ནི་སོ་སོ་སྒེར་པ་བསྐུར་ཡོང་ཆོག་ད་དེ་ནི་ངས་སྐད་འཕྲིན་བརྒྱུད་ནས་དེ་ནི་ད་ཡིག་གཟུགས་ཕར་བཏང་དགོས་རེད། དེ་ནི་ཡིག་གཟུགས་དེ་དང་པོ་མར་ཕབ་ལེན་བྱེད། ཚང་མ་ཕབ་ལེན་བྱེད་ཀྱི་རོ། ད་དུས་ཕབ་ལེན་བྱེད་སོང་། ཕབ་ལེན་བྱེད་སོང་ན་དེ་ནས་Open in other app ལབ་ཡ་དེ་ག་ལ་གཅིག་ནས། དེ་དེ་ལ་Copy to Photon ལབ་ཡ་ཞིག་འདུག་དང་པོ་དེ་ལ་ད་གིན་སྙིང་རྗེ་ཐོན་བསྡད་ཀྱི་འདུག་འོ་སྙིང་རྗེ་དེ་ག་ལ་གཅིག་ནས། དེ་ཟུར་ཟུར་དེ་འདྲ་Install ལབ་དེ་ཞིག་འདུག་དེ་ཚོ་ཚང་མ་མནན་ནས་Install ལབ་ཡ་དེ་མནན་ཡ་རེད། ཨིན་སི་ཊོལ་བྱས། དེ་ནས་དེ་རྗེས། དེ་ནས་དེ་ཚང་མ་མར་ཨིན་སི་ཊོལ་ལབ་ཡ་ཅིག་འདུག་དེ་བྱས། དེ་ག་རེ་རེ་མནན། དེ་ནས་ཨིན་སི་ཊོལ་ལབ་ཡ་དེ་རེ་རེ་མནན། ཚར་རེ་རེ་མནན། ཚང་མ་མར་བྱེད་དགོས་རེད། དེ་མ་བྱས་པས་ན་ད་ཡིག་གཟུགས་དེ་ཁྱོད་རང་ཕ་གི་འདི་ལས་རོགས་བྱེད་ཀྱི་མ་རེད། ད་ཚང་མ་ཚར་སོང་། དེ་ནས་པར་ཅིག་བདམས་རོགས། ད་དང་པོ་དེ་པར་ག་ལ་འོར། ད་ཁ་ཐུག་རྒྱལ་ས་དེ་རེད། གཉིས་པ་དེ་ནི་ང་ཚོ་ཁ་པར་ནང་གི་པར་དེ་བདམས་ཡས་དེ་རེད། དེ་འདི་ནི་པར་ཅིག་བདམས། དེ་ནས་དེ་འདྲ་བོ་ཞིག་བདམས་པ་ཡིན་ན། འདུག་བདམས་ཚར་དུས་དེ་ནས་འོ་དེ་ལ་པར་ཡང་གཅིག་ཁོ་རང་གི་པར་ཁོ་རང་རང་གི་འགྱུར་བ་བཏང་བཏང་མི་དགོས་ན་དེ་ནས་དེ་ལ་Done ལབ་ཡ་ཞིག་འདུག་དེ་ག་ལ་གཅིག་མནན། དེ་ནས་པར་ཁོ་རང་རང་ག་ལ་གཅིག་མནན་བྱས་པས་ན་དེ་ལ་Edit Text ལབ་ཐོན་འོང་ད། འོ་དེ་ག་ལ་གཅིག་མནན། ནས་ད་དེ་ལ་དེ་ནས་ག་རེ་བྲིས་ནས་ཡིག་གཟུགས་ག་རེ་བྲིས་ཅིག་བྲིས་རོགས། བྲིས། ད་དེ་ངས་ཆུ་ཡིག་གི་ཡ་གྱོ་ར་དེ་ཆུ་ཡིག་ཐོན་ནས་ད། དེ་ནས་Font ལབ་ཡ་ཅིག་དེ་མནན། དེ་ནས་དང་པོ་དེ་ལ་ལས་དེ་སུ་མནན་དེ་གི་རེད། དེ་Font ལབ་ཡ་རྗེས་སུ་ཅོ་དེ་ལ་My Font ལབ་ཡ་ཅིག་འདུག་དེ་ག་མནན་པས་ན་ད་ཁྱོད་རང་དེ་ན་ཅུ་རྗེས་ལ་ཡ་བླུག་འཇུག་དང་བོད་ཡིག་གཟུགས་ཚང་མ་སླེབས་དེ་གི་རེད། དེ་ནས་ཡིག་གཟུགས་སོ་སོ་ག་རེ་ཡ་ཡིན་འགྲོ་ན། འོ་དེ་འདྲ་ཅིག་གི་ཡ་ཡོད་རེད། འོ་དེ་འདྲ་ཅིག་གི་ཡ། དེ་ནས་དེ་ལ་དེ་ག་རེ་ཟེར་དུས་ད་དཀྱིལ་མ་དང་ཕར་ག་རེ་བཞག་དེ་བཞག་དེ་ནས་ཨོ་ཁེ་ལབ་བྱེད་རོགས། དེ་ནས་དེ་བྱས་ཚར་དུས་དེ་ལ་དང་པོ་དེ་ཡི་གེ་འགྱུར་བ་བཏང་ཡ་དེ་རེད། ནས་གཉིས་པ་དེ་ཡིག་གཟུགས་རོགས། དེ་ག་ཡང་འགྱུར་འགྲིག་ཡ་ཅིག་སླེབས་འོང་ད། གསུམ་པ་དེ་ཁོ་རང་ཚོ་ག་ལ་སི་ཊའིལ་ལ་བཟོ་ལྟ། ད་འདྲ་མི་འདྲ་རེད། ཁོ་རང་གི་ཟུར་ཐིག་རྒྱག་ཡ་འདྲ་བོ་དང་རྒྱབ་ལོགས་ཚོན་བཏང་ཡ་འདྲ་མི་འདྲ་མང་པོ་རྒྱག་ཡ་ཡོད་རེད། དེ་ནས་བཞི་པ་དེ་ག་རེ་ཟེར་དུས་ཆེ་ཆུང་། ཆེ་ཆུང་ག་ཚོད་རྒྱག་དགོས་མེད་འོ་དེ་རྒྱག་ཡ་རོ། དེ་ནས་ཊི་ལབ་ཡ་ཅིག་འདུག་དེ་ཁོ་རང་ག་ཚོད་རྒྱག་དགོས་མེད་དེ་བཏང་ཡ་རེད། དེ་ནས་ཡར་མར་ག་རྒྱག་དགོས་ན་དེ་སོ་སོ་གི་དེ་འོ་དེ་བྱེད་རོ། དེ་ནས་ད་ནི་དེ་ནང་ལ་སི་ཊའིལ་ལབ་ཡ་ཅིག་འདུག་དེ་ནང་འགྲོ་ནས་ང་ཚོ་ཡི་གེ་ཁོ་རང་གི་ད་ཚོན་མདོག་བརྗེ་བ་ལོག་ཡོད་རེད། ད་ཚོན་འགྲོ་འགྲོ་འགྲོ་རིག་དང་། ད་ཚོན་ག་འདྲ་ཞིག་བཏང་དགོས་ན་དེ་ཁོ་རང་དུས་སུ་ཡ་ཞིག་མ་ཞིག་བདམས། ད་ཚོན་ག་འདྲ་ཞིག་དགོས་ས་རེད་དེ་བདམས། དུས་སུ་བྱེད་རོགས། དེ་གར་ཟུར་ཐིག་ལབ་དང་། ཡི་གེ་ཟུར་ཟུར་ཐིག་རྒྱག་ཆོག་དེ་རེད། དེ་ནས་དེ་ཡི་གེ་རྒྱབ་ལོགས་ཀྱི་དང་། རྒྱབ་ལོགས་དེ་འདྲ་མི་འདྲ་དེ། ཚོན་སྣ་ཡིན་རྒྱུ་དེ་འདྲ་བཞག་དགོས་དེ་བཞག་དེ་གར་Done ལབ་བྱེད་ཀྱི་ན་དེ་ད་ལྟ་རེད་ཚར་རེད། དེ་འདྲ་རེད་ཅིག་ད་ལྟ་ཚང་མ་འགྲིག་ཡ་ཡོད་རེད། དེ་ནི་པར་གྱི་གཞན་པ་ཡིན་ན་ད་ག་རང་འགྲིག་ཡ་ཡོད་རེད། ཨ་ནི་ཚང་མ་འགྲིག་ཚར་སོང་ན་ཟུར་དེ་ལ་ཡག་རྟགས་ཤིག་དང་དེ་གར་ཅིག་མནན། དེ་ནས་དེ་ལ་Save Image ལབ་ཡ་ཞིག་དང་དེ་གར་ཅིག་མནན། དེ་གར་ཅིག་མནན་པ་ཡིན་ན་ད་ང་ཚོ་པར་དེ་ཕ་གི་དང་ནང་གི་པར་དེ་ཟ་བཞག་འོ་དེ་ནས་སླེབས་ཚར་རེད། འོ་དེ་སླེབས་དང་། འོ་དེ་འདྲ་ཞིག་རེད།